ད་མ་སྐད་བསྡད་ན་ཨེ་རེད། དེ་འདྲའི་སྐད་ཐོག་མི་བྱས་ན་ཁྱོད་འཛམ་གླིང་མཛེས་པ་ཞེས་པའི་རྒྱན་དྲུག་གང་རུང་ཅི་ཞིག་རེད་མི་འགྲོ་ནི་ག་རེ་བྱས་ནས་སད་མགོ་སད་ལྷག་བསྡད་པ་ཡིན་ན་སང་སང་། ཨོ་དེ་འདྲ་ཡོང་གི་རེད་གོ། ཨོ་ད་ཁྱེད་འུ་སོང་ང་གི་བཤད་ཁུག་གོ་འདི་ཁྱོད་ཡིན་ཤེས་གི་མེད། ཨོ་ང་གི་བཀའ་ཚད་མ་འཛིན་གི་ཡོད། གཏེར་ཆོས་ཚད་མ་འཛིན་གི་ཡོད། དེ་སྤང་རྟོགས་བྱས་ནས་བཤད་གི་ཡོད་རེད། ཨོ་དེ་ལྟ་བུ་རེད། དེ་དམྱལ་བའི་སྡུག་བསྔལ་ཚེ་ཚད་ལ་སོགས་པ་ཐོས་ཀྱང་ད་དེ་བདེན་པ་མ་རེད་ཟེར་ནས། ཨོ་ད་དེ་བཤད་གི་ཡོད་རེད་བ་ཡ། དེ་སོགས་ཐམས་ཅད་བདེན་པ་མ་རེད་ཟེར་ནས། བདེན་པ་མ་རེད་བཤད་ཚོད་རེད་ཟེར། མགོན་པོ་ཀླུ་སྒྲུབ་ལ་སོགས་པ་ཁོང་ཚོ་ཐམས་ཅད་ཀྱིས་མི་ལ་སྡིག་སྡིག་ཕོག་ཡ་དང་འཇིགས་སྐུལ་བྱེད་ཡག་གི་ཆེད་དུ་ལ་དེ་སྡིག་སྡིག་ཕོག་དགག་རྒྱུ་ཅན་གྱི་རེད་མ་གཏོགས་ཁྱོད་བོད་དོན་ངོ་མའི་ཐོག་ན་ད་དམྱལ་བ་དང་ཡི་དྭགས་ལ་སོགས་པ་དེ་འདྲ་ཅིག་ཡོད་ནི་མ་རེད་ཟེར་ནས། ཨོ་ད་དེ་བཤད་འདུག་གི་ཡོད་རེད་བ། དེ་ལྟ་བུ་དེ་སོགས་ལ་ཟེར་གི་ཡོད་རེད་ད་འདི་ནས། དེ་སོགས་ཐམས་ཅད་དགེ་བའི་ཕན་ཡོན་གོ་མྱོང་། སྡིག་པའི་ཉེས་དམིགས་གོ་མྱོང་། དམྱལ་བ་དང་ངན་སོང་ལ་སོགས་པའི་སྡུག་བསྔལ་དང་སྡུག་བསྔལ་གྱི་རྣམ་གྲངས་སྡུག་བསྔལ་མྱོང་བའི་ཚེ་ཚད་ལ་སོགས་པ་གོ་མྱོང་སྟེ་ཡིན་ན་དེ་སོགས་ཐམས་ཅད་ཁ་མཁས་པ་ཐམས་ཅད་ཀྱིས་སྡིག་སྡིག་ཕོག་ནས་དེ་བཤད་དགོས་རྒྱུ་རེད་མ་གཏོགས། བཤད་ཚོད་ཡིན་བཤད་ཚོད་ཙམ་གྱིས་རེད་མ་གཏོགས་ཁྱོད་དོན་ངོ་མ་དེ་མ་རེད་ཟེར་ནས། འོ་ད་དེ་མ་རེད་ཟེར་རྒྱུ་ཅན་དེ་རེད། ད་དེ་མ་རེད་ཟེར་འོང་དུས་མདོར་ན་ག་རེ་ཟེར་གི་ཡོད་རེད་ཟེར་ན། ལས་རྒྱུ་འབྲས་ཀྱི་ཕྲེང་དེ་ཆོས་ཉིད་བདེན་པའི་ཕྲེང་དེ་བདེན་པ་མ་རེད་ཟེར་གི་ཡོད་རེད། མདོར་ན་ད་གི་སྡིག་པ་བྱས་ན་ཡང་སྡུག་བསྔལ་འབྲས་བུ་དམྱལ་བ་ལ་སོགས་པ་ཤེས་གི་མ་རེད། མྱོང་ཡོད་མ་རེད་ཟེར་དུས་གང་དགེ་བ་བྱས་ཀྱང་ཕན་ཐོགས་མེད་ཟེར་གི་ཡོད་རེད། དེ་ལོག་ལྟ་ཀུན་གྱི་ཚབས་ཆེན་གཅིག་རེད། ད་ལྟ་གི་དགེ་རྩ་ཐམས་ཅད་རྩ་མེད་བྱས་ནས་སྐྱོ་གཞི་གྱུར་པའི་ལོག་ལྟ་ཚབས་ཆེན་གཅིག་དེ་རེད། དགེ་བའི་ཕན་ཡོན་མི་ལྡན་ཟེར་རྒྱུ། སྡིག་པའི་ཉེས་དམིགས་མི་ལྡན་ཟེར་རྒྱུ། སྡིག་པའི་ཉེས་དམིགས་དམྱལ་བ་ནས་ངན་སོང་ལ་སོགས་པ་ཡོད་པ་མི་ལྡན་ཟེར་རྒྱུ། བདེན་པ་མ་རེད་ཟེར་རྒྱུ་ཅན་དེ་ལོག་ལྟ་ཚབས་ཆེན་རེད། ད་དེ་ལས་ལྷག་པའི་ལོག་ལྟ་བཤད་རྒྱུ་ཡོད་ནི་མ་རེད་དེ། དགེ་བ་དགེ་རྩ། དགེ་བའི་ས་བོན་རྩ་མེད་གཏིང་མེད་བྱས་ནས་སྐྱོ་གཞི་གྱུར་པའི་དགེ་ལོག་ལྟ་ཚབས་ཆེན་དེ་རེད་གོ། འོ་དེ་ཡིན་འདུག་དེ་ད་དེ་གི་མཚམས་མེད་ལྔ་ལས་ཐུག་པའི་ལས་ངན་རེད་གསུངས་རེད། ད་དེ་མཚམས་དེ་སྡིག་པ་དེ་ག་ཚོད་ཡོད་རེད་ཟེར་ན། མཚམས་མེད་ལྔ་གི་ལས་བྱས་པ་ཟེར་དུས་ཙང་མཚམས་མེད་པ་ལྔ་ཤོག་གི་ལས་བྱས་པ་དེ་ལ་ད་ཐུག་པ་ཅན་གྱི་མཚམས་མེད་ལྔ་པོ་གང་རུང་གི་ལས་ལས་ཐུག་གི་རེད་ཟེར་གི་མ་རེད་གོ། ཟེར་གི་ཡོད་མ་རེད་གོ། འདི་ནས་མཚམས་མེད་ལྔ་ཤོག་གི་ལས་དེ་མི་གཅིག་གིས་བཟོས་པ་ལས་ཀྱང་ད་རུང་སྡིག་པ་ཆེ་བ་དེ་རེད་ཟེར་གི་ཡོད་རེད། དེ་ཆེ་བའི་རྒྱུ་མཚན་ག་རེ་རེད་གོ། མཚམས་མེད་ལྔ་དེ་ལོག་ལྟ་ཚབས་ཆེན་མ་ཤེས་པའི་གང་ཟག་ཅིག་དང་དགེ་རྩའི་ས་བོན་དེ་མ་བཅད་པའི་གང་ཟག་ཅིག་གིས་དགེ་བའི་ས་བོན་ད་རུང་སེམས་ནང་ལ་ཡོད་བསྡད་པའི་བསོད་ནམས་ཆ་མཐུན་གྱི་དགེ་རྩ་ཡོད་བསྡད་པའི་ཕྱིན། ཐར་པ་ཆ་མཐུན་གྱི་དགེ་རྩ་ད་རུང་ཡོད་འདུག་མི་ཕྱིན་ཅིག་གིས་ད་རུང་མཚམས་མེད་ལས་བྱེད་དགོས་ཐུག་སྲིད་ཀྱི་རེད་ཟེར། ངས་ཁ་སང་གོང་ནས་ཤོད་སོང་། ཕ་བསད་དགོས་ཐུག་མཁན། མ་བསད་དགོས་ཐུག་མཁན། འདོད་པ་མེད་ཀྱང་ཤི་ཤོར་མཁན། འོ་དེ་ལ་སོགས་པ་དང་། འོ་ད་དེ་ནང་བཞིན་ཅིག་གིས་ཅི་ཧ་མ་གོ་བ་དང་དོན་མ་རྟོགས་པའི་སྟོབས་ཀྱི་སྒོ་ནས་ཅི་འཕགས་པ་སློབ་པ་གསོད་པ་དང་བྱང་ཆུབ་སེམས་དཔའ་བསད་རྒྱག་པ་ལ་སོགས་པ་དེ་སོགས་ཐམས་ཅད་ཕ་གསོད་པ་དང་མ་གསོད་པ། སངས་རྒྱས་ཀུན་ལ་ངན་སེམས་ཀྱིས་ཁྲག་འབྱིན་པ་ལ་སོགས་པ། དེ་ལྟ་བུའི་གུ་རུ་རིན་པོ་ཆེ་གིས་གསུངས་པའི་ཆོས་ཅན་དེ་ཡིན་དུས་ཙང་ནས། འོ་ད་ཅི། ལོག་ལྟ་ཚབས་ཆེན་རྒྱུད་ལ་མ་སྐྱེས་པའི་ཡང་དག་པའི་འཇིག་རྟེན་པའི་གི་ཡང་དག་པའི་ལྟ་བ་དེ་རང་རྒྱུད་ལ་ཡོད། ལས་རྒྱུ་འབྲས་ལ་ཡིད་ཆེས། ཚེ་སྔ་ཕྱི་ལ་ཡིད་ཆེས། དགེ་བའི་ཕན་ཡོན་ལ་ཡིད་ཆེས། སྡུག་སྡིག་པའི་ཉེས་དམིགས་ལ་ཡིད་ཆེས་ཡོད་པའི་གང་ཟག་ཅན་གྱིས་སྡུག་སྡིག་པ་བྱེད་སྲིད་ཀྱི་རེད་དེ། དེ་ད་རུང་དག་པ་བྱེད་པ་དང་སྦྱོང་བ་བྱེད་པའི་གི་ཆ་རྐྱེན་ད་རུང་གོ་སྐབས་ཡོད་ནི་རེད། དུས་གོ་སྐབས་ཡོད་ནི་རེད། ཆ་རྐྱེན་ཚང་སྲིད་ཀྱི་རེད་ད་རུང་ལ་ཡང་། འོ་ད་ད་ལྟ་འདི་གི་ལོག་ལྟ་ཚབས་ཆེན་བཤད་ཚར་བའི་གང་ཟག་སྐད་ཆ་རེད་བ། ད་དགེ་བའི་ཕན་ཡོན་ཡོད་པ་མི་བདེན། སྡིག་པའི་ཉེས་དམིགས་ཡོད་པ་མི་བདེན། སྡུག་སྡིག་པ་བྱས་པའི་གི་འབྲས་བུ་དམྱལ་བ་ལ་སོགས་པ་ཡོད་པ་བདེན་པ་མ་རེད་ཟེར་རྒྱུ་ཅན་དེ་གི། ད་ཚེ་སྔ་ཕྱི་ཡོད་མ་རེད། ལས་རྒྱུ་འབྲས་ཡོད་མ་རེད། བདེན་པ་མ་རེད་ཟེར། འོ་དེ་ག་རེད། དེའི་ལོག་ལྟ་ཚབས་ཆེན་དེ་རྒྱུད་ལ་བཤད་ཚར་དུས་དགེ་བའི་རྩ་བ་ཐམས་ཅད་འཇོམས་ཚར་རེད། བྱས་ཙང་མཚམས་མེད་པ་ལྔ་བྱས་པ་དེ་གིས་དམྱལ་བ་རྣམ་སྨིན་གྱི་འབྲས་བུ་མྱོང་ཐུབ་ཀྱི་རེད། བཤད་ཐུབ་ཀྱི་རེད་དེ། ཡིན་ནའང་དགེ་བའི་རྩ་བ་དགེ་རྩ་རྩད་ནས་གཅོད་ཟེར་གྱི་དགེ་རྩ་ཐམས་ཅད་གཏིང་མེད་བྱས་ནས་གཅོད་དགོས་ན་གཅོད་ཐུབ་ཀྱི་ཡོད་མ་རེད་ད་རུང་ལ་ཡང་། འོ་ད་ལོག་ལྟ་ཚབས་ཆེན་འདི་བཤད་པ་དེ་གིས་དགེ་རྩ་ཐམས་ཅད་རྩ་མེད་ཞིང་སྦྱང་བྱེད་ཆོད་པའི་ལོག་ལྟ་ངོ་མ་དེ་རེད། འོ་དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་མཚམས་མེད་ལྔ་ལས་ཐུབ་པའི་ལས་ངན་པ་རེད་གསུངས། ད་དེ་མཚམས་མེད་ལྔ་ལས་ཐུབ་པའི་གི་ལས་ངན་དགེ་རྩ་ཐམས་ཅད་དུས་གཅིག་ཏུ་སྦྱང་བྱེད་ཆོད་པའི་གི་ལོག་ལྟ་ཚབས་ཆེན་གྱིས་དེ་སྡིག་པ་མི་དགེ་བ་ཆེན་པོ་དེ་འདྲ་ཅིག་བསགས་བཞག་པ་དེ་གིས། ད་དུས་ནམ་དུ་ཁྱོད་ཐར་པའི་དུས་དམྱལ་བ་མནར་མེད་པ་ཐམས་ཅད་བསྐལ་པ་བསྐལ་པའི་བར་དུ་ལ་ཐར་པའི་དུས་མི་འབྱུང་ཟེར་གྱི་ཡོད་རེད་དེ། ད་དམྱལ་བ་མནར་མེད་ལ་གནས་པའི་གང་ཟག་ཐམས་ཅད་རྒྱུད་ལ་ད་རུང་ལ་དགེ་བའི་ས་བོན་རྒྱུད་ལྡན་ཅན་བརྒྱ་ཆ་100་མང་པོ་ཞིག་ཡོད་པ་བརྒྱ་ཆ་100་རེད་ད་དེ། དམྱལ་བ་མནར་མེད་པའི་སེམས་ཅན་ཡིན་ན་དགེ་རྩ་ཆོད་ཟིན་པའི་སེམས་ཅན་ཡིན་པས་ཁྱབ་ཟེར་ཏེ་སུ་གཅིག་གིས་དེ་ཁས་ལེན་གྱི་མ་རེད། ཁྱབ་མཐའ་བཅད་ཐུབ་ཀྱི་མ་རེད། དེ་ཡིན་ན་ཡང་ད་འདི་གའི་ལོག་ལྟ་ཚབས་ཆེན་འདི་འདྲའི་བཤད་ནས་དགེ་བའི་ཕན་ཡོན་ནི་མི་བདེན། སྡིག་པའི་ཉེས་དམིགས་ནི་མི་བདེན། སྡུག་སྡིག་པ་བྱས་པའི་གི་འབྲས་བུ་དམྱལ་བ་དམྱལ་ཁམས་18ཀྱི་སྡུག་བསྔལ་ཚ་གྲང་སོགས་ནི་མི་བདེན། ཡི་དྭགས་བཀྲེས་སྐོམ་གྱི་སྡུག་བསྔལ་ནི་མི་བདེན་ཟེར་རྒྱུ་ཅིག་དེ་འདྲ་ཅིག་འདི་བཤད་བཤད་ཚོད་རེད་ཟེར་ནས་བཤད་བསྡད་པ་དེ་ད་ལོག་ལྟ་ཚབས་ཆེན་རྒྱུད་ལ་སྐྱེས་པའི་གི་སྐད་ཆ་ཡིན་དུས། ལོག་ལྟ་ཚབས་ཆེན་རྒྱུད་ལ་སྐྱེས་ནས་དགེ་རྩ་ཐམས་ཅད་དུས་གཅིག་ཏུ་གཅོད་ཚར་བ་ཅན་གྱི་ཡིན་དུས། ད་ཁྱོད་ལ་ཐར་པ་ཆ་མཐུན་གྱི་དགེ་བ་དེ་ཕར་ཞོག་སྟེ། དེ་ནི་བསོད་ནམས་ཆ་མཐུན་ཙམ་ཡང་ད་དགེ་བའི་གི་ལས་གཅིག་ཀྱང་མེད་མི་ཤེས་ནི་དེ་འགྱངས་འགྲོ་གི་རེད་གསུངས་པ། འོ་ད་དེ་རེད། ཐ་མའི་ལས་ངན་བསགས་པ་མཐོལ་ལོ་བཤགས་ཟེར་ཏེ་ཐར་པའི་གི་དུས་མེད་པ། ཐར་པའི་གི་གོ་སྐབས་མེད་པ། ཐར་ཞེན་སྤྱོད་པའི་རྒྱུ་དང་ཆ་རྐྱེན་ཁྱོད་ལ་ཚང་བའི་གི་དུས་ཀྱི་ད་རྩ་ནས་མེད་པ་འདྲ་བོ་བཟོ་ཚར་རེད། ད་དགེ་རྩ་ཐམས་ཅད་གཅོད་ཚར་དུས་ལས་ངན་ངོ་མ་རེད། ད་ཆོས་མེད་སེམས་ཅན་སྙིང་རེ་རྗེ་གསུངས་པ་ཅན་དེ་རེད་དུས། དེ་ལྟ་བུའི་གི་ལས་ངན་བསགས་བསྡད་པ་དེ་དེ་རིང་ཁ་སང་ཇེ་མང་ནས་ཇེ་མང་ཡོང་གི་ཡོད་རེད་གོ། མི་མཁས་མཁས་མདོག་བྱེད་མཁན། མི་ཤེས་ཤེས་མདོག་བྱེད་མཁན་དེ་སོགས་ཐམས་ཅད་ཟད་ཆེ་གི་རེད། འདི་སོགས་ཐམས་ཅད། ད་ཁ་ཤས་ཤིག་ནི་ད་ཀྱག་ཀྱག་བྱས་ནས་ཡང་ལས་ངན་འདི་འདྲ་བསགས་གི་ཡོད་རེད། ཨེ་རེད། ཁ་ཤས་ཤིག་ནི་དངོས་གནས་ལོག་ལྟ་ཚབས་ཆེན་བཤད་ནས་དེ་བཤད་འདུག་གི་རེད། ཁོ་རང་མཁས་པ་ཅིག་ཡིན་བསམ། ཤཱཀྱ་ཐུབ་པ་མཇལ་འདུག་ནོར་འདུག་མགོན་པོ་ཀླུ་སྒྲུབ་ནོར་འདུག་བསམ་ནས། ཨེ་རེད། དེ་ལོག་ལྟ་ཚབས་ཆེན་བཤད་པའི་སྟོབས་ཀྱིས། ད་དེ་སོགས་ཐམས་ཅད་ལོག་ལྟ་ཚབས་ཆེན་བཤད་པའི་སྟོབས་ཀྱི་སྒོ་ནས་དེ་ཐབས་མེད་པའི་ད་ལས་ངན་དེ་འདྲ་བསགས་ཚར་བ་དེ་མཚམས་མེད་པ་ལྔ་ཤོག་གི་ལས་བྱས་པ་ལས་ཀྱང་ད་ཁྱོད། ངོ་མ་དེ་མཐུ་ཆེ་བ་ཅན་དང་དེ་ལས་སྡུག་ཆེ་བ་ཅན་གྱི་རེད་གསུང་རྒྱུ་ཆེ་བོ་ད་དེ་རེད། ད་དེ་གི་ང་རང་ཚོ་གི་དེ་ནས་བཤད་པ་ཆགས་མེད་རིན་པོ་ཆེ་གི་འདི་ནས་མ་ལ་མི་འདྲ་བ་རྣམ་པ་14ལ་སོགས་པ་བཟོས་ཡོད་པའི་ནང་ནས་དེ་བཤད་པ་བརྒྱད་པ་དེ་རེད་འདུག་རེད། ཐ་མའི་ལས་ངན་བསགས་པ་མཐོལ་ལོ་བཤགས་གསུངས་རེད། ད་དེ་ནང་ཐམས་ཅད་ང་རང་ཚོ་མ་ཤེས་པ་དེ་ཤེས་པ་བྱས་ནས་དེ་མ་འོངས་པ་ན་ད་ཚ་ཚིག་རྩེ་རྫས་ཐམས་ཅད་རྩེད་མོ་ཚུན་ཆད་ནས་བཟུང་སྟེ་ནས་ཅིག་མི་ལ་བཤད་རྒྱུ་བྱེད་རྒྱུ་ཐམས་ཅད་ཕྱིར་སྤང་དགོས་རྒྱུ་ཧ་ལས་པའི་གལ་ཆེན་པོ། ཁ་དེ་བཙུམ་དགོས་རྒྱུ་ཅན། ཁ་དེ་མ་བཙུམ་ན་ཧ་ལས་པའི་གི་ཉེན་ཁ་ཆེན་པོ་གི་ལས་དེ་བསགས། ཉེས་ཚབས་ཆེན་པོ་ཅིག་བསགས་འགྲོ་དགོས་རྒྱུ་ཉེན་ཁ་ཆེན་པོ་ཅིག་སླེབས་བསྡད་ཡོད་པ་ཧ་དེ་གོ་བ་བྱས་ནས་དེ་བག་ཡོད་པ་དང་དྲན་ཤེས་བག་ཡོད་ཀྱི་སྐྱོང་ཐུབ་པ་བྱས་ནས་དུས་ནམ་རྒྱུན་ཁ་བཙུམ་རྒྱུ་དེ་དཔེ་གལ་ཆེན་པོ་རེད་འདུག་འོ་དེ། དམིགས་བསལ་གྱི་དེ་ད་ལྷ་བླ་མ་ཐམས་ཅད་ལ་དེ་ནི་སྐུར་འདེབས་ལོག་ལྟ་བྱེད་མི་ཚང་མ་ཐམས་ཅད་ཀྱི་ཚེ་འདི་དང་ཕྱི་མ་བར་དོ་ཐམས་ཅད་ལ་སྐྱབས་བཅོལ་ས། སྡུག་བསྔལ་ག་འདུག་མྱོང་ན་ཡང་གསོལ་བ་འདེབས་ས། སྨོན་ལམ་འདེབས་ས། རེ་བ་རྒྱག་ས། རེ་བ་སྨོན་ལམ་ཐམས་ཅད་ཀྱི་སྐྱོང་ས་བྱེད་པའི་ཡུལ་དེ་ལ་དེ་སྐུར་འདེབས་ལོག་ལྟ་རྐང་ཚད་ཚུ་ཀྱག་ཀྱག་བྱས་ནས་བཟོ་མི་བྱེད་དེ་སོགས་ཐམས་ཅད་ད་ཁྱེད་རང་། མཚམས་མེད་ལྔ་ལས་ཐུབ་པའི་ལས་ངན་བསགས་ནས་མ་གི་ཐར་པའི་དུས་མི་འབྱོན་པ་ནི་མགོ་མཐོ་ཞིང་འགྲོ་འགྲོ་དྲན་ན་ཡང་ཁྱེད་རང་ཁུ་ཤི་རེད། ཁ་རང་ཅག་རྒྱ་གར་སྐད་དུ་མ་སོང་ན་ཨ་རི་རང་མོས་རེད། ཁྱོད་མ་འགྲོ་སུས་ཟེར་ཕོད་གི་རེད། ཟེར་ན་སུས་ཐུབ་གི་རེད། ཐབས་ཤེས་མེད་རེད། དེ་ཡིན་ན་ཡང་ཁྱོད་ཀྱི་མི་ལ་དེ་འདྲ་བོ་ཅིག་བཟོ་ལ་ལྷག་བསྟན་སྤྲད་རྒྱུ་ཅིག་དེ་ཁྱོད་སྤྲད་ཡག་གི་ཐོབ་ཐང་ཡོད་མ་རེད། དབང་ཆ་ཡོད་མ་རེད། ཁྱོད་རང་མི་འགྲོ་བསམ་ན་ཁྱོད་རང་ཤོག་ཟེར་ན་སུ་གཅིག་གིས་བཟུང་ཐུབ་གི་མ་རེད། སངས་རྒྱས་སྟོང་གི་མཐུ་སྡུག་མཛད་ཟེར་རེད། འདོད་ལྷས་བྱིན་ཤེས་ཤེས་ཀ་ནས་ཡི་དྭགས་ཤེས་ཁོ་ཤཱཀྱ་ཐུབ་པ་ཁོང་རང་སྐུ་མཁྱེན་རེད། དེ་ཡིན་ན་ཡང་ཤཱཀྱ་ཐུབ་པའི་གི་ཐུགས་རྗེ་ཤོག་གིས་བཟུང་མ་ཐུབ་རེད། ཅི་ཚོ་ཐབས་ཤེས་མེད་པ་རེད། ཐབས་ཤེས་ཡོད་ཚད་ཁོང་གིས་བཟོས་པ་རེད། བཟོས་པ་ཡོད་ཚད་སྒོམ་པ་རེད། མི་ཚེ་གང་དེ་ཁོང་གིས་ཅི་སྐྱབས་མ་ཐུབ་སྐྱབས་ཤོར་མ་བྱེད་མ་ཐུབ་པ་རེད། དེ་ཤཱཀྱ་ཐུབ་པས་སྐྱོབ་མ་ཐུབ་པ་དེ་སུས་སྐྱོབ་ཐུབ་གི་རེད། དེ་ལྟའི་གཞན་དག་ཐམས་ཅད་དེ་ལྟ་བུའི་གི་ལམ་དུ་མགོ་མཐོ་མགོ་བྱས་ནས་ཁྱོད་ཁྲིད་ལས་ཀྱི་དབང་ཆ་དང་ཐོབ་ཐང་ཡོད་མ་རེད། དེ་མེད་དུས་དེ་སོགས་ཐམས་ཅད་ལ་བཟོ་བཟོ་བྱེད་རྒྱུ་ཧ་ཅང་གལ་ཆེན་པོ་རེད། མ་གཏོགས་དེ་ཐ་མའི་ལས་ངན་བསགས་འགྲོ་གི་རེད་གསུངས་པ་རེད། ཐ་མའི་ལས་ངན་བསགས་པ་མཐོལ་ལོ་བཤགས་གསུངས། འོ་ད་དེའི་མཚམས་ནས་ཕར་ལ་ད་ག་རེ་ཟེར་ཁོང་གིས་བཤགས་པ་བྱས་ཡོང་གི་འདུག་ཟེར་ན། དེ་ཕྱི་སོ་སོར་ཐར་པའི་སྡོམ་པ་དང་འགལ་བ་ཐམས་ཅད་བཤགས། ནང་བྱང་ཆུབ་སེམས་དཔའི་བསླབ་པ་དང་འགལ་བ་ཐམས་ཅད་བཤགས། དེ་གསང་བ་སྔགས་ཀྱི་དམ་ཚིག་དང་འགལ་བ་ཐམས་ཅད་དེ་མཐོལ་ལོ་བཤགས་ཀྱི་ཡིན་བསམ་ནས། ད་ཕྱི་ནང་གསང་གསུམ་གྱི་སྡོམ་པ་རྣམ་པ་གསུམ་དང་འགལ་བའི་གི་དེ་སྡིག་པ་དང་ཉེས་པ་དེ་སོགས་ཐམས་ཅད་བཤགས་ཀྱི་ཡིན་གསུང་རྒྱུ་ཅན་དེ་ནས་མར་ལ་འགོ་བཙུགས་ཀྱི་འདུག་ད་དེ་སོགས་ཐམས་ཅད་དེ་རིང་འདི་ནས་མར་ལ་ཕྱི་སོ་སོར་ཐར་པའི་སྡོམ་པ་གི་དང་འགལ་བ་བཤགས་ཟེར་བ་འདུག་ས་ནས། ཕམ་པ་བཞི་དུ་གྱུར་པ། ཕམ་པ་བཞི། ལྷག་མ་13། སྤོང་ལྟུང་33། སོར་བཤགས་བཞི། ཉེས་བྱས་112། ལྟུང་བྱེད་འབའ་ཞིག་པ་90ལ་སོགས་པ་ད་དེ་སོགས་ཐམས་ཅད་ཡོད་ནི་རེད། དེ་སོགས་ཐམས་ཅད་རིམ་པ་རིམ་པ་བཞིན་དུ་ནི་དེ་ཁྱེད་རྣམ་པ་རྣམས་ཀྱིས་མང་ཆེ་ས་མི་སྐྱ་ཕོ་མོ་གི་རྟེན་རེད། མི་སྐྱ་ཕོ་མོའི་རྟེན་དེ་སོགས་ཐམས་ཅད་ལ་དགེ་འདུན་པ་གི་དགེ་ཚུལ་གྱི་སྡོམ་པ་ཡོད་པ་ནི་དགེ་ཚུལ་གྱི་དེ་ནི་བློ་བཟང་སོ་གསུམ། བློ་ལྡན་སོ་གསུམ་བཤད་རྒྱུ་རེད། དེ་ཉན་ཆོག་རེད། དེ་སྦྱོང་ཆོག་རེད། མ་གཏོགས་སྤྱོད་པའི་གི་དགེ་ཚུལ་སྡོམ་པ་མེད་མཁན་གྱི་དེའོ་ཉན་ཆོག་ནི་མ་རེད། བཤད་མཁན་གྱིས་བཤད་ན་ཡང་ལྟུང་བ་རེད། ཨོ། དེ་ནི་དགེ་སློང་གི་འདུལ་ཁྲིམས་253ཡོད་རེད། དགེ་སློང་གི་སྡོམ་པ་ཡོད་དགའ་བོའི་སྡོམ་ལྡན་གྱི་གི་དེ་སོགས་ཐམས་ཅད་ཉན་ཆོག་གི་རེད། སྦྱོང་ཆོག་གི་རེད། མ་གཏོགས་སྤྱོད་པའི་གི་བཤད་མཁན་གྱིས་བཤད་མི་ཆོག་པ་རེད། དེའོ་ཉེས་པ་ཡེ་ཤེས། འོ་དེ་དགེ་སློང་གི་སྡོམ་པ་མེད་པ་ལ་དགེ་སློང་གི་ལྷ་འདྲེ་དེ་སོགས་ཐམས་ཅད་བརྗོད་པ་བྱས་པ་ཡིན་ན་ཡང་དེ་བློ་ལྡན་ལ་སོགས་པའི་གི་ག་རེ་ཟེར་གི་རེད། ལྟུང་བ་མང་པོ་ཅིག་ཕོག་འོང་རྒྱུ་ཡོད་རེད། དེ་བྱེད་དུས་ ཅིག་ཡ་མ་ཤེས་དེ་ཤེས་བྱེད་དགོས་ཡ་དྲང་མོ་ཅི་མིན་གི། ཁྱེད་རྣམ་པ་ནང་ཕལ་ཆེར་མི་ཤ་ཕོ་མོ་རྐྱང་རྐྱང་ཡིན་དུས་དེ་སོགས་ཐམས་ཅད་མ་སྡུག་ཚོ་སྡུག་ཚོ་སྡུག་ཚོ་ཞིག་ང་སོང་ང་འགྲོ་བཞག་རྒྱུ་ཆེན་འོ་དེ་འདྲ་ཡིན་ཏེ། ད་དེ་རིང་ང་རང་ཚོ་དེ་ན་བཞག་ན་མ་གཏོགས། དེ་དེ་རིང་འགོ་དེ་བཙུགས་ན་ཕལ་ཆེར་ཚར་ས་མིན་གི། དེ་མང་ཐེ་ཁོ་སོ་ན་ཡང་ཚར་མ་ས་གོ་ཉོག་ཚར་འགྲོ་རྒྱུ་ཅིག་དེ་སོགས་ཐམས་ཅད་རེད་འདུག་དེ། མདོར་ན་ད་གིན་གོང་ནས་ད་བཤད་དགོས་རྒྱུ་ཅན་གྱི་ག་རེ་ཁམས་གསུམ་སེམས་ཅན་ཐམས་ཅད་སྲེད་པ་ལས་སྡིག་པ་ཆེ་བའི་ཉེས་པ་དེ་དེ་ག་རེ་རེད་འདུག་བྱང་ཆུབ་སེམས་དཔའ་ཐམས་ཅད་ལ་སྐུར་པ་བཏབ་ཟེར་རྒྱུ་དེ་རེད། ད་བྱང་ཆུབ་སེམས་དཔའ་ཚོགས་ལམ་དང་སྦྱོར་ལམ་གྱི་རྟོགས་པ་ཡོད་དགོས་པ་དང་བྱང་སྐུར་པ་བཏབ་པ་ཡིན་ན་ཡང་ཁམས་གསུམ་སེམས་ཅན་སྲེད་ལས་སྡིག་པ་ཆེ་བ་100%་རེད། འོ་ད་བྱང་ཆུབ་སེམས་དཔའ་གིས་སོ་སྐྱེ་བྱང་ཆུབ་སེམས་དཔའ་ཅིག་ལ་སྐུར་པ་བཏབ་པ་ལ་བརྒྱ་འགྱུར་སྟོང་འགྱུར་གྱི་སྡིག་པ་ཆེ་བ་དེ་བྱང་སེམས་འཕགས་པ་ལ་དེ་སྐུར་པ་བཏབ་རྒྱུ་དེ་རེད། བྱང་སེམས་འཕགས་པ་ལ་སྐུར་པ་བཏབ་རྒྱུ་དེ་ལས་ཀྱང་སྡིག་པ་བརྒྱ་འགྱུར་སྟོང་འགྱུར་གྱི་ཆེ་བ་དེ་ནི་སངས་རྒྱས་འཕགས་པ་ལ་སྐུར་པ་བཏབ་རྒྱུ་དེ་རེད། དེ་དེ་ནང་ཐམས་ཅད་ང་རང་ཚོ་གི་མ་ཤེས་པ་དེ་ཤེས་པ་བྱེད། ཤེས་ཚར་རྒྱུ་བྱེད་དུས་དུས་ནམ་རྒྱུན་དྲན་པ་གི་སེམས་ནས་དེ་བཟོ་བཟོ་བྱེད་རྒྱུ་དེ་རང་རང་སོ་སོའི་འགན་དེ་རང་རང་སོ་སོས་འཁུར་རྒྱུ་དེ་དཔེ་གལ་ཆེན་པོ་རེད་འདུག་མ་གཏོགས། ད་དེ་རིང་ཁ་སང་ཁ་ཤས་ཤིག་མི་ཤེས་ཤེས་མདོག་བྱེད། ཁ་ཤས་ཤིག་ཅག་ཅག་བྱེད། ཁ་ཤས་ཤིག་དངོས་གནས་དྲང་སྲོང་གི་ལོག་ལྟ་ཚར་གཅིག་བཤད་ནས་དེ་དེ་འདྲ་བཟོ་གི་ཡོད་རེད། ཨེ་རེད། འོ་ད་དེ་དང་མཚུངས་པ་གཅིག་གི་མཚམས་མེད་ལྔ་ལས་ཐུབ་པའི་ལས་ངན་པ་དེ་དེ་ག་རེ་རེད་དེ་འདུག་ད་ད་གིན་གོང་ནས་བཤད་སོང་བ་ཡ། མཚམས་མེད་ལྔ་ལས་ཐུབ་པའི་གི་ལས་ངན་དེ་བསགས་རྒྱུ་བྱེད་དེ་ག་རེ་འདུག་དགེ་བའི་ཕན་ཡོན་བཤད་གི་དེ་བདེན་པ་མ་རེད། རྫུན་རེད་ཟེར། འོ་སྡིག་པའི་ཉེས་དམིགས་བཤད་ན་རྫུན་རེད་ཟེར། དགེ་བ་བྱས་ན་ཕན་ཐོགས་ཡོད་ནི་མ་རེད། ཐར་པ་ཐོབ་གི་མ་རེད། ཐམས་ཅད་མཁྱེན་པ་ཐོབ་གི་མ་རེད་ཟེར། ཚོགས་བསགས་སྒྲིབ་སྦྱོང་བྱས་ས་བཅུ་ལམ་ལྔ་བགྲོད་ན་འབྲས་བུ་སངས་རྒྱས་ཐོབ་ཟེར་བ་རྫུན་རེད་ཟེར། འོ་མི་དགེ་བཅུ་མཚམས་མེད་ལྔ་བྱས་པ་ནི་དམྱལ་བ་ཚ་རང་བཤད་གི་རེད། ཡི་དྭགས་བཀྲེས་སྐོམ་བཤད་གི་རེད་ཟེར་དེ་སོགས་རྫུན་རེད་ཟེར་ནས། འོ་ད་དེ་སོགས་ཐམས་ཅད་དེ་ཁ་ཤས་ཀྱིས་མ་ཤེས་པ་དེ་ཅི། མི་ཤེས་བཞིན་དུ་ཤེས་སྣང་ཤར་ནས་དེ་ཅག་ཅག་བྱེད་མཁན་དེ་འདྲ་ཡོད་ནི་རེད། ཁ་ཤས་ཤིག་ནི་དངོས་གནས་དྲང་སྲོང་གི་ལོག་ལྟ་ཚར་གཅིག་བཤད་པའི་སྟོབས་ཀྱི་སྒོ་ནས་ཡོད་ནི་རེད། ད་དེ་དག་མཚམས་མེད་ལྔ་ལས་ཐུབ་པའི་ལས་ངན་པ་ཡིན་དུས་དེ་སོགས་ཐམས་ཅད་མ་ཤེས་པ་ཤེས་པ་ཞིག་སྡིག་པ་ཆེ་ཆུང་ག་འདྲ་ཡིན་མཁན། འོ་དེ་དང་ཕྱོགས་མཚུངས་པ་ཅན་གྱི་ཡིན་དུས་དེ་བཤགས་པ་བྱེད་པའི་གི་སྒོ་དེ་ཡང་ད་གིན་གོང་ནས་ཞུས་པ་ནང་བཞིན་གྱི་ཕ་མས་ཐོག་དྲངས་བདག་སོགས་འགྲོ་ཀུན་གྱི་ཐོག་མ་མེད་པའི་དུས་ནས་ད་ལྟའི་བར་དུ་ལ། ད་མཚམས་མེད་ལྔ་ལས་ཐུབ་པའི་ལས་ངན་པ། དེ་འདྲའི་དེ་ཐ་མའི་ལས་ངན་བསགས་པ་དེ་སོགས་ཐམས་ཅད་ལ་བྱས་པ་དང་བྱེད་དུ་བཅུག་པ་དང་བྱས་པ་རྗེས་སུ་ཡི་རང་བ་སྒོ་ནས་དེ་བྱས་པའི་སྡིག་པ་ཐམས་ཅད་ད་བཤགས་པ་བྱེད་ཀྱི་ཡིན་ཟེར་ནས། འོ་དེ་དག་ཐམས་ཅད་ལ་གཉེན་པོ་སྟོབས་བཞི་ཚང་དགོས་ཚུལ་དེ་ད་མ་རིམ་པ་བཞིན་དུ་བཞག་ནས་འགྲོ་རྒྱུ་ཅིག་འདྲ་འདྲ་རེད་བསྡད་ཡོད་རེད། ཚང་མ་ལ་ཚང་དགོས་ཀྱི་རེད། དེ་ཚང་ན་དེ་སྡིག་པ་དེ་དག་ཐུབ་ཀྱི་ཡོད་རེད། དག་པ་སྦྱོང་ཐུབ་ཀྱི་ཡོད་རེད། འོ་དེ་སྟོབས་བཞི་པོ་དེ་ཚང་གི་མེད་ན་ནི་ཁ་གི་ཐ་མའི་ལས་ངན་བསགས་པ་མཐོལ་ལོ་གོ་ཟེར་བ་ཙམ་གྱིས་ནི་དག་ཐུབ་ཀྱི་མ་རེད། དག་བྱེད་ཀྱི་གཉེན་པོ་འཇུག་གི་མ་རེད། འོ་ད་དེ་ལ་ཐེ་ཚོམ་རྩ་ནས་མི་དགོས་པ། བཤད་པ་མི་དགོས་པའི་ཐག་བཅད་ཟིན་པ། འོ་ཐིག་བཙུགས་ཟིན་པའི་དོན་དག་འོ་དེ་སོགས་ཐམས་ཅད་དེ་ང་རང་ཚོ་ཤེས་པ་བྱེད། དེ་དེ་དང་ཆོས་མཚུངས་པ་ཅིག་ད་ད་གིན་གྱི་ཆོས་སྤོང་གི་ལས་བསགས་པ་ག་འདྲ་འདུག་དཀོན་མཆོག་གསུམ་ལྷ་དགོངས་གསུང་རབ་བསྟན་སྲུང་ལ་སོགས་པ་ལ་ཚད་བཙུགས་མནའ་ཟོས་བཞག་པ་དེ་སོགས་ཐམས་ཅད་དེ་ཆོས་སྤོང་གི་ལས་ངན་དོན་དག་མེད་པ་ག་ཚོད་བསགས་གི་འདུག་རྒྱུ་འདྲ་ཟ་རྒྱུ་གི་དོན་དུ་ལ་མནའ་ཟ་སྟངས་བྱས་ནས་མནའ་ཟ་བའི་བཀའ་དྲིན་བརྟེན་རྒྱུ་འདྲ་རག་གི་ཡོད་ནའང་ད་ཅི་གནས་སྐབས་ཙམ་གྱི་རེད་མ་གཏོགས་ཅི་རྒྱུ་རག་གི་མེད་ན་ཡང་འདྲ། དེ་ད་མནའ་ཟོས་པའི་གི་སྡིག་པ་དེ་ད། ཅི་སྟེ་གནས་སྐབས་ཙམ་ནི་མཐའ་མ་ལ་བདེ་བ་ཅན་དུ་ད་བཤད་རེས་ཚང་མི་ཅི་སོ་སོས་སོ་སོ་བཟོ་ཚར་ཨེ་མི་ཐེ། འོ་དེ་ལྟ་བུ་ཕྱིན་གྱི་འདི་དེ་སོགས་ཐམས་ཅད་ལ་ཧ་ཅང་གི་གལ་ཆེན་པོ་བྱས་ནས་བག་ཡོད་དྲན་ཤེས་ཀྱི་སྟོབས་ཀྱི་སྒོ་ནས་དེ་སོགས་ཐམས་ཅད་རང་གི་མིང་འབྲས་བཞིན་དུ་བསྲུང་རྒྱུ་ཁ་བདག་པོ་བྱེད་རྒྱུ་ཧ་ཅང་གི་དེ་ནི་འོ་འགན་མཐུག་ཤོས་མེད་པ་ཁུར་ཐུབ་པ་བྱ་རྒྱུ་དེ་གལ་ཆེན་པོ་རེད་འདུག་མ་གཏོགས་དེ་ནི་རང་གིས་རང་ལ་ད་ཚ་སྐྱིད་བཟོ་གི་འདུག་བ། དེ་ནི་བདག་ཉིད་བདག་གི་འགན་ཡིན་གྱི་གཞན་ནི་སུ་ཡི་འགན་དུ་འགྱུར་སོ་ཤཱཀྱ་ཐུབ་པས་གསུངས་མི་འདུག་བདག་གིས་བདག་ལ་འགན་ཤག་བྱེད་དགོས་བསམ་ན། རང་གིས་རང་འགན་ཤག་ཅིག་མ་གཏོགས་གཞན་ནི་སུས་འགན་ཐུབ་ཀྱི་རེད་གསུངས་པ་རེད་བ་ཡ། དེ་སུས་འགན་ཐུབ་ཀྱི་རེད། མཚམས་མེད་ལྔ་ལས་ཐུབ་པའི་ལས་ངན་དེ་སུས་སོ་སོས་བསགས་ཚར་དུས་ཤཱཀྱ་ཐུབ་པ་དང་རྫོགས་པའི་སངས་རྒྱས་ཐམས་ཅད་བཞུགས་བསྡད་ཡོད་རེད། ཁྱོད་ག་འདྲས་བཤགས་དགོས་རེད། འོ་དེ་བཞིན་དུ་ཁམས་གསུམ་སེམས་ཅན་བསད་པ་ལས་སྡིག་པ་ཆེ་བ་དེ་ཁྱེད་རང་ཁ་གིས་བཟོས་ཚར་སོང་ན། སངས་རྒྱས་ཐམས་ཅད་ཀྱིས་ག་འདྲས་བཤགས་དགོས་རེད་ཁྱོད་ལ། བླ་མས་བྱིན་གྱིས་བརླབ་གི་མི་འདུག་ཡི་དམ་དངོས་གྲུབ་སྟེར་གི་མི་འདུག་མཁའ་འགྲོ་འཕྲིན་ལས་འཇུག་གི་མི་འདུག་ཆོས་སྐྱོང་བར་ཆད་སེལ་གི་མི་འདུག་ཟེར། ཁ་གཞན་ལ་དཀྲི་ས་རེད། ཁ་གཞན་ལ་དཀྲི་ས་ཡོད་ནི་མ་རེད་བ་དེ། འོ་དེ་དེ་སོགས་ཐམས་ཅད་དེ་སོ་སོའི་སོ་སོ་གི་འོ་འགན་དེ་མཐོང་ཁོམ་མེད་པ་ཁུར་རྒྱུ་ཆེན་དེ་གལ་ཆེ་ཤོས་ནང་ནས་ཆེ་བ་ད་དེ་རེད། དེ་རང་སེམས་ཆོས་དང་འདྲེས་པ་བྱིན་གྱིས་རློབས་ཟེར་འདུག་རྒྱུ་ཆེ་དེ་འདྲ་ཅིག་ལ་ཟེར་གི་ཡོད་རེད། འོ་ཡ་ད་དེ་རིང་དེ་ན་བཞག་ཨོཾ་ཨཱཿཧཱུྃ། དེ་བཟང་གི་རེད། དཔེ་མ་སྲིད།